བཀའ་སློབ་དེ་ཡང་ནི་ས་འདར་གི་འདུག་རྒྱུ། གནམ་འདར་གི་འདུག་རྒྱུ་དངོས་གནས་གསུང་དགོས་ཡས་དུས་ལ་བབ་ཡོད་རེད། ཡིན་ན་ཡང་ད་གོང་ས་མཆོག་གིས་ཁ་སང་ཀོ་ལི་གྷལ་གསུངས་པ་རེད། ད་དེ་ཡང་ནི་དངོས་གནས་བཤད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཡིན་ན་དེ་ལ་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་19རེས་གཟའ་མིག་དམར་གྱི་ཉིན་འདི་རེད། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ལས་ཉིན་གཉིས་པའི་ཐོག་བཀུར་འོས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་ནས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་ལི་གྷལ་50དུས་སྟོན་ཐོག་ཕེབས་པའི་གསུང་འཕྲིན་དེ་ཞལ་དྲོན་མོ་ནས་གསུངས་པ་ཡིན་ན་ནུས་པ་དང་བྱིན་རླབས་ཡོད་སྐོར་གླེང་སློང་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡང་བསྐྱར་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ནས་སོ་སོ་ཡིན་ན་ཚོར་བ་དང་ལྡན་པའི་ཐོག་ནས། ཚོར་བ་ཡོད་པའི་ཐོག་ནས་བཀའ་མོལ་དེ་ཞུ་གི་ཡོད། མཁས་པའི་ལེགས་བཤད་ཀྱི་ནང་ལ་ཚོར་བ་མེད་པའི་མི་ནི་རོ་དང་འདྲ་བོ། རོ་ནི་གང་ཡང་མེད་པའི་ས་རྡོ་དང་འདྲ་བ་ཟིག་བཤད་བཞག་ཡོད་རེད། དེ་ཡིན་དུས་ཚོར་བ་ཆེན་པོ་ཡོད་ཟེར་བཤད་ཡིན། དེ་ནས་ད་གང་ནས་ཡང་བསྐྱར་མི་དགོས་པའི་ཐོག་ནས་ཁ་ཐུག་ཞུས་པ་ཡིན་ན། ང་རང་ཚོའི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཆེད་དུ་ནུས་པ་དང་ལྡན་པའི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་སུ་རེད། ང་ཚོ་སྐྱབས་བཅོལ་བ་ཅིག་རེད། དེ་ག་ནང་བཞིན་འཐབ་རྩོད་པ་ཅིག་རེད། དེ་ཡིན་དུས་འཐབ་རྩོད་པ་དེས་ནུས་པ་ལྡན་པའི་ཕྱག་ལས་ཅིག་གནང་དགོས་པ་ཡིན་ན། ངེས་པར་ན་ང་ཚོ་ནུས་པ་མཉམ་སྤུངས། རྡོག་རྩ་གཅིག་སྒྲིལ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ད་འཐབ་རྩོད་མི་རིགས་དེ་ཁ་ཕྱོགས་ཟེར་དགོས་ན་ལངས་ཕྱོགས་དེ་མང་རུ་མང་རུ་ཆགས་སོང་ན་ང་ཚོ་ནུས་པ་དེ་མཉམ་དུ་སྤུངས་ཐུབ་ཀྱི་ཡོད་མ་རེད། ད་ཡིན་དུས་ང་ཚོ་ཁ་སང་དེ་རིང་དབུ་མའི་ལམ་རེད། རང་བཙན་རེད། ཁ་ཕྱོགས་ལམ་ཕྱོགས་མང་པོ་ཅིག་ཡོད་རེད། ད་ང་རང་ཚོ་ཕུགས་རྒྱང་རིང་བོའི་སྒོ་ནས་བསམ་བློ་བཏང་ཡོང་ན་དེའི་ནང་གི་གདམ་ང་ཅིག་བྱེད་དགོས་པ་ཡིན་ན། ད་རང་བཙན་མ་གཏོགས་ང་ཚོ་གདམ་ཡ་ཅིག་མེད་པ་ཆགས་ཀྱི་འདུག་དེའི་རྒྱུ་མཚན་དེ་ད་རང་བཙན་གྱི་ཁ་ཕྱོགས་དང་ལངས་ཕྱོགས་དེའི་སྒང་ལ་འགྲོ་བ་ཡིན་ན། ཨ་ནི་དགོས་པ་རྒྱུ་མཚན་ཡོད་པ་ད་སྒང་ནས་ཕྱག་བྲིས་ཁ་ཤས་ཀྱིས་གསུངས་པ་དེ་ག་རང་ངས་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་ད་ང་ཚོ་དབུ་མའི་ལམ་འདིའི་སྒང་ནས་འགྲོ་བ་ཡིན་ན། ང་ཚོ་གྲུབ་འབྲས་དང་ཕན་ཐོགས་ཡོད་དང་མེད་ང་ཚོ་གསུང་བའི་སྐབས་ལ། ད་ཁ་སང་དེ་ནས་ཕྱག་བྲིས་ཞུས་འདི་དབུ་མའི་རྒྱ་སྤྲེལ་གྱི་མཚན་གནས་ཡོད་ས། དེ་ག་ནང་བཞིན་གཅིག་གི་དབུ་མའི་ཁེ་ལས་པ། དེ་ག་ནང་བཞིན་གྱི་དབུ་མའི་ལམ་ཐོག་མར་འཛུགས་པ་པོ། དབུ་མའི་ལམ་ཐོག་མར་འཛུགས་པ་པོ་ཚོགས་གཙོ་ཁོ་རང་གིས་ཡང་ཨ་ནི་དབུ་མའི་ལམ་ལ་ཁ་སང་དེ་རིང་གྲུབ་འབྲས་མེད་པ་ཟིག་གསུང་གི་ཡོད་རེད། དེ་ཚོ་ངས་དངོས་ཡོད་གནས་ཚུལ་གྱི་བཀའ་མོལ་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་དེའི་སྒང་ལ་ད་དུང་ཡང་ལྐུགས་པའི་ཨུ་ཚུགས་བརྒྱབ་པ་ཡིན་ན། དེ་ནས་ང་ཚོ་མ་འོངས་པའི་ཁ་ཕྱོགས། མ་འོངས་པའི་གཞོན་སྐྱེས། མི་རབས་མི་རབས་མང་པོ་ཞིག་གི་སྒང་ལ་ཡ་ང་ཚོ་ལས་ཀ་ག་རེ་ཟེར་དགོས་རེད། ད་ལས་ཀ་བྱེད་ཡ་གི་བརྒྱུད་ལམ་འདྲ་བོ་དེ་ཆད་འགྲོ་ས་རེད་ཟེར། དེ་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་དེ་ག་ནང་བཞིན་ང་ཚོ་ག་རེ་ཟེར་དགོས་ཟེར་ན། ང་ཚོ་ལ་ཅིག་གི་རང་བཙན་གྱི་ལམ་ལ་འགྲོ་ན་རྒྱབ་སྐྱོར་མེད་པ་འདྲ་བོ་ཅིག་དབུ་མའི་ལམ་ལ་འགྲོ་ན་རྒྱབ་སྐྱོར་ཡོད་པ་འདྲ་བོ་ཅིག་མང་པོ་གསུང་གོ་ད་དེ་ན་དཔེ་མཚོན་ངས་གཅིག་དྲངས། ང་ཚོ་ཡོ་རོབ་ལ་འགྲོ་བའི་སྐབས་ལ་ཅེཀ་སྤྱི་མཐུན་གྱི་ཨ་ནི་གྲོས་ཚོགས་འཐུས་མི་ཅིག་རེད་ལ། ཡོ་རོབ་མཉམ་འབྲེལ་གྱི་UN་གི་གྲོས་ཚོགས་འཐུས་མི་ཅིག་རེད། ཁོས་ག་རེ་ལབ་འདུག་ཟེར་ན། ཁྱོད་རང་ཚོ་བོད་རང་བཙན་གཙང་མ་ལ་རྒྱབ་སྐྱོར་100%ཡོད་ད། དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་ནང་ལ་བཞག་ཡོད་ལ། བོད་མིའི་རང་དབང་གི་དྲ་ཚིགས་སྒང་ལ་བཞག་ཡོད། འོ་དེ་གཅིག་བཤད་ཡ་ཡིན། དེ་ག་ནང་བཞིན་ད་གོང་ས་མཆོག་གིས་ཀོ་ལི་གྷལ་ལ་གསུངས་པའི་བཀའ་སློབ་དེ་འདི་ནང་ལ་མང་པོ་གསུངས་སོང་། དེ་ག་རང་རེད། དངོས་གནས་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནན་མོ། ང་རང་ཚོ་ད་འགོ་བ་ཚང་མ་ལ་ཡ། བཀའ་སློབ་དེ་ཡང་ནི་ས་འདར་གི་འདུག་རྒྱུ། གནམ་འདར་གི་འདུག་རྒྱུ་དངོས་གནས་གསུང་དགོས་ཡས་དུས་ལ་བབ་ཡོད་རེད། ཡིན་ན་ཡང་ད་གོང་ས་མཆོག་གིས་ཁ་སང་ཀོ་ལི་གྷལ་གསུངས་པ་རེད། ད་དེ་ཡང་ནི་དངོས་གནས་བཤད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཡིན་ན་དེ་ལ་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། མ་འོངས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཡིན་ན། དེ་འདྲ་ཅིག་གི་སྒང་ལ་གསུང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་མཐོང་གི་འདུག་ངས། རེད་མ་གཏོགས་དེ་ནས་གཞན་པ་ད་ཆགས་སྟོང་བཤད་སྟོང་མང་པོ་ཡོད་དེ། ད་ཁ་སང་སྤྱི་ཚོགས་འདིའི་སྒང་ལ་ནུས་པ་ཐོན་གི་ཡོད་ནས་མི་ཤེས་མེད་ནས་མི་ཤེས། ང་ཚོ་བཤད་ཁག་པོ་རེད། དེ་ཡིན་དུས་གོང་ས་མཆོག་གིས་གསུངས་པ་ཡིན་ན་ཡིན་ཚུལ་མིན་ག་རེ་ཟེར་དགོས། ཞལ་དྲོན་མོ་ནས་གསུངས་ན་ང་ཚོ་བྱིན་རླབས་ཆེན་པོ་ཞིག་ཞུགས་གི་རེད་བསམ་གི། ནུས་པ་ཆེན་པོ་ཐོན་གི་རེད། དཔེར་ན་ཁ་སང་རྡོ་རྗེ་གདན་ལྟ་བུ་ཅིག་ཡིན་ན། སྤྱི་འཐུས་ཟླ་བ་ཚེ་རིང་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། སྟངས་འཛིན་གནང་དགོས་ལ་ཡ། དགའ་ལྡན་ཕོ་བྲང་གི་སྐུ་མདུན་གྱིས་བཀའ་སློབ་གནང་བཞག་པ་དེ་ཚད་ལྡན་མིན་པ་ཞལ་དྲོན་མོ་རང་ནས་དགོས་ཞེས། དེ་འདྲ་སོང་ཙང་མ་དེ་ཚོའི་ཐོག་དགའ་ལྡན་ཕོ་བྲང་ཡིག་ཚང་དང་ག་སྐྱབས་མགོན་གྱི་བཀའ་ལ་ཡ་ཚོད་རྩིས་དང་གནས་ཚུལ་ཚོད་རྩིས་བྱས་པ་དེ་ཚོ་ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་དེ་མ་གཏོགས་འདི་གྲོས་ཚོགས་ནང་ལ་ཡང་ཚང་མས་འདྲ་མི་འདྲ་བཤད་ཡོང་མ་སྲིད་པ་གང་མ་རེད་ཅེས་ཞུ་ཡ་ཡིན། ད་རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ཆོས་སྐྱོང་རྣམ་པ་གི་བཀའ་ལུང་ཡིན་ན་འདྲ། སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་ན་འདྲ། དེ་ཚོ་ང་ཚོ་བརྒྱུད་ལམ་གཅིག་ནས་ཡོང་གི་ཡོད་རེད། དེ་ཚོ་དེ་ང་ཚོ་ཞེ་པོ་འགྲེལ་བཤད་རྒྱབ་བསྡད་ན་ཕན་ཐོགས་ཡོད་མེད་མི་ཤེས། སྒེར་སོ་སོ་ངོས་ནས་ཉམས་ལེན་ག་ཚད་བྱེད་ཐུབ་ན་དེ་ངོས་ནས་ཕན་ཐོགས་ཆེ་ཤོས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཐུབ་ན་ཡག་གི་རེད་བསམ་གྱི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་གྲོས་གསུང་རོགས་གནང་། ད་ལྟ་ཚོགས་གཙོ་མཆོག་བརྒྱུད་ལམ་ཤེས་པའི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ད་ལྟ་དེ་ག་རང་ཡིན། གོང་ས་སྐྱབས་མགོན་ཆེན་པོ་ཞལ་དྲོན་མོ་གསུངས་ན་ནུས་པ་ཐོན་གྱི་རེད། བྱིན་རླབས་ཆེན་པོ་ཡོད་རེད། ང་ཚོ་ལ་སྤྱི་ཚོགས་ལ་ཕན་གྱི་རེད། མ་འོངས་པ་དེའི་སྒང་ལ་ཅིག་གསུང་ཐུབ་པ་ཡིན་ན། དེ་ཡང་ན་དཔེར་ན་མང་ཚོགས་ཡང་ན་ཅིག་མང་ས་དཔེར་ན་རྡོ་རྗེ་གདན་འདྲ་ཅིག་གོང་ས་མཆོག་གིས་ཅིག་གསུང་བ་ཡིན་ན་དངོས་གནས་ངས་རེ་སྒུག་ཆེན་པོ་བྱས་ཡིན། ང་ཚོ་སྤྱི་ཚོགས་ལ་ཏོག་ཙམ་ཕན་གྱི་རེད་བསམ། ཡིན་པ་ཡིན་ན་ཡང་ད་བཀའ་སློབ་དེ་མར་གནང་ཡོང་དུས་བཀའ་སློབ་དེ་ཁ་སང་དེ་རིང་ད་ཡ་དེ་མ་དེ་མགོ་ལ་རྒྱབ། མ་དེ་ཕ་དེ་མགོ་ལ་རྒྱབ་གི་འདུག་ཨ། དཔེར་ན་ཀོ་ལི་གྷལ་གི་དང་པོ་སོང་བའི་གནས་སྐབས་ན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཕེབས་འདུག་ཡིན་ན་དེ་གསུངས་མ་སོང་། དངོས་གནས་བྱས་ན་དེ་གསུང་དགོས་ཡ་ན་མི་གཞན་པ་ཁ་ཤས་ཀྱིས་གསུངས་སོང་། དེ་ལ་འགྲེལ་བཤད་བརྒྱབ་སོང་། ང་ཚོ་ཧང་སང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་འགྲེལ་བཤད་རྒྱབ་མཁན་གྱི་དེ་འདྲ་སླེབས་ཀྱི་འདུག་ཨ་བསམ་བསམ་ཡོང་གི་འདུག་དེ་ཡིན་དུས་འགྲེལ་བཤད་རྒྱག་འོང་པའི་སྐབས་ལ་ཡང་ད་འདི་འདྲ་སོང་བ་ད་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་བཀའ་སློབ་དང་གནང་འོང་པའི་གནས་སྐབས་ན་དེ་འདྲ་བའི་ཕྱག་ཡིག་དེ་མི་གཞན་པ་མགོ་རྡུང་སྤྲད་ཟེར་འདྲ་བོ་དང་ནི་སོ་སོ་དེའི་ཁྱབ་ཁོངས་ལ་མེད་ཡ་འདྲ་བོ་གི་གནས་སྟངས་ཡོང་གི་འདུག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་གྱི་འདུག་བཀའ་མོལ་འདི་ཚོ། བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་ཡས་ཀྱི་སྐུ་དབང་ཡོད་རེད། དེ་ཡང་ཡིག་ངག་གཉིས་ག་རེ་ཐོག་གནང་ནའི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཞལ་དྲོན་མོ་ནས་དགོས་ཡོད་གསུང་ཡས་འདི་སྐྱབས་མགོན་རིན་པོ་ཆེ་ལ་ཡ་ལམ་སྟོན་གནང་མཁན་ཅིག་ང་ཚོ་བཅའ་ཁྲིམས་ནང་ལ་བཀོད་མི་འདུག་བ། སུ་གང་ག་རེ་གནང་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྐུ་དབང་རེད་བ། དེ་ལ་ཡ་ཚོགས་གཙོས་ཀྱིས་གསན་རྐྱང་བྱས་བཤད་བཅུག་རྐྱང་བྱས་བསྡད་དེ་དངོས་གནས་ཁྱད་མཚར་ཆགས་འདུག་ད། སྟངས་འཛིན་མ་གནང་བ་ནི་དེ་འདྲའི་ཚུལ་ནས་འཁྲུག་གི་ཡོད་རེད་ད། སྐྱག་ལང་ཤོར་རྒྱུ་རེད་ཤག་གྲོས་ཚོགས་ར་བ་འདི་ནང་ལ་རྙོག་པ་གཏིང་རིང་ཁོ་རང་བྱས་བསྡད་ཀྱི་འདུག་རྙོག་པ་དགོས་ཀྱི་ཡོད་རེད། ང་ཚོ་ལ་རྙོག་དྲ་དགོས་མ་རེད། ང་ཚོ་མདུན་སྐྱོད་བྱེད་དགོས་རེད་བ། ང་རང་ཡིན་ནའི་ཆ་བཞག་པ་ཡིན་ནའི་ཆ་ཤས་མ་ལ་ཁུ་སིམ་མེ་བསྡད་ག་ཟེར་ན་ཅིག་ཐལ་ཆ་བྱས་ན་གཅིག་གིས་གཅིག་ལ་ཕོག་ཡོད་བསམ་བྱས་ག་དེ་ཡིན། ད་འདིའི་རིགས་དེ་སྟངས་འཛིན་ངེས་པར་དུ་གནང་དགོས་འདུག་བཅའ་ཁྲིམས་དེ་འགལ་གྱི་ཡོད་རེད་ད། ནའོ། ད་གིན་ཚོགས་གཙོས་ཞུས་ཟིན་པ་ཡིན། དེ་དགོངས་པ་བཞེས་རོགས་གནང་ཞེས་ཞུ་གི་ཡོད། དེ་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དངོས་སུ་གསུང་བ་ཡིན་ན་འདྲ། ཡིག་ཐོག་ཕེབས་པ་ཡིན་ན་འདྲ། སོ་སོའི་བསམ་ཚུལ་དེ་ཕ་གིར་འགྲེལ་བཤད་རྒྱག་དུས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདི་སོ་སོ་སྒེར་ངོས་ནས་ཉམས་ལེན་ག་ཚོད་བྱེད་ཐུབ་ན་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་དེ་དགོངས་པ་བཞེས་རོགས་གནང་ཞེས་ཞུ་གི་ཡོད། ད་འདི་ནང་ཡོང་སེ་ཡོང་སེ་སྐྱོར་བསྡད་ན་དེ་ཕན་ཐོགས་མི་འདུག་དེ་ཡིན་དུས་དེ་ཚོ་ཚང་མ་བཀུར་འོས་སྤྱི་འཐུས་ཚང་མ་དགོངས་པ་བཞེས་གནང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་འཕྲོས་ཏེ་གསུང་གནང་ན་ད་དུས་ཚོད་རྫོགས་འགྲོ་གི་འདུག་ད་དུང་ཚོགས་གཙོ་མཆོག་རྙོག་དྲ་གི་ཁྱད་ལས་པ་ཁོ་རང་ཁྱད་ལས་པ་རང་རེད། ངས་དེ་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་དོ་བདག་ཡར་ལངས་ཡོད་པ་དེ་གོང་ས་མཆོག་གིས་ཡིག་ཐོག་ནས་གསུང་དགོས་རེད། ཞལ་དྲོན་མོ་ནས་གསུང་མ་གི་ཚིག་གཅིག་ཞུ་མ་མྱོང་། ཆེད་དུ་ཁ་ཕྱོགས་གཞན་པ་བསྒྱུར་ནས་སྤྱི་ཚོགས་ཀྱི་སྒང་ལ་རྙོག་དྲ་སློང་མཁན་དེ་ཁོ་རང་རེད། དོ་བདག་དེ་ཉིད་རེད། ད་ཞུ་གནང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཚོགས་གཙོ་མཆོག་གྲྭ་པ་ཡིན་མདོག་མདོག་ཨ་ནེ་ཡིན་མདོག་མདོག་ཁྱེད་རང་ལ་ད། ལགས་ད་དེ་འདྲས་མ་གསུང་རོགས་གནང་། ཁྱེད་རང་རེད། ཚུར་ཚིག་རྩུབ་ལབ་ན་ཕར་ལབ་ཀྱི་ཡིན། ད་དེ་འདྲས་མ་གསུང་རོགས་གནང་། ཚུར་ལབ་ན་ཕར་ལབ་ཀྱི་ཡིན། ཚུར་ལབ་ན་ཕར་ལབ་ཀྱི་ཡིན། བཀུར་འོས་སྤྱི་འཐུས་མཆོག་ད་དེ་འདྲས་མ་གསུང་རོགས་གནང་། ལས་རིམ་རྣམ་རྒྱལ་གཏོང་ནས་སྤྱི་འཐུས་ནང་ཁུལ་ཕར་ཚུར་ཟུར་ཟ་བྱས་ཏེ་རྩ་ནས་བསྡད་ཀྱི་ཏག་ཏག་བསྡད་ཀྱི་མི་འདུག་དེ་སྒྲིག་གཞི་ནང་འགལ་གྱི་ཡོད་རེད། དེ་དགོངས་པ་བཞེས་རོགས་གནང་། ཁ་སང་ཚོགས་གཙོས་ནན་པོ་བྱས་ནས་ཞུས་པ་ཡིན། དེ་ཚང་མ་དགོངས་པ་བཞེས་རོགས་གནང་། ང་ཚོ་ཚང་མ་མཉམ་དུ་འགྲོ་དགོས་ཡ་དེ་ང་ཚོ་ལས་འགན་ཆགས་བསྡད་རེད་བ། ང་ཚོ་གཅིག་གཅིག་ལ་འདྲ་བྱས་བསྡད་ན་ད་ང་ཚོ་ཉི་མ་གཅིག་མཉམ་དུ་བསྡད་ཐུབ་ཡ་གི་གནས་བབ་མི་འདུག་བ། དེ་སྤྱི་འཐུས་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་སྤྱི་འཐུས་ཚང་མ་དགོངས་པ་བཞེས་རོགས་གནང་། མཁན་པོ་འཇམ་དཔལ་བསྟན་འཛིན་ལགས་མཇུག་བསྡུ་རོགས་གནང་། ད་བཀུར་འོས་སྤྱི་འཐུས་མཆོག་ད་ལྟ་ཚོགས་གཙོ་མཆོག་མི་དེ་ཁ་སང་སྔོན་མ་ཡང་། ད་མཇུག་བསྡུ་རོགས་གནང་། མཇུག་བསྡུ་རོགས་གནང་། གྲྭ་པ་ཡིན་པ་མགོ་རིལ་ཡིན་པ་ཟེར་ཡང་སྤྱི་ཚོགས་རྙོག་དྲ་གང་བསླངས་རེད། ད་དེ་ཤེས་དགོས་རེད། ང་གྲྭ་པ་ཡིན་མིན་གྱི་གནད་དོན་མ་རེད། ངས་གྲྭ་པ་བླ་མ་དེ་ཁྱད་ཆོས་ག་རེ་ཡོད་ཟེར་ན་དངོས་ཡོད་དང་དངོས་ཡོད་གང་ཡིན་པ་དང་གནས་ལུགས་གང་ཡིན་པ་རྒྱུ་མཚན་བཞག་ཐུབ་ཡས་ཀྱི་རྣམ་ཤེས་དེ་ཡོད་ཁོ་རེད། བཀའ་མོལ་མཇུག་བསྡུ་རོགས་གནང་། བཀའ་མོལ་མཇུག་བསྡུ་རོགས་གནང་། བཀའ་མོལ་གསུང་ཡས་དེ་མཇུག་བསྡུ་རོགས་གནང་། བཀའ་མོལ་མཇུག་བསྡུ་གི་ཡོད། ད་ལྟ་ཚོགས་གཙོ་མཆོག་དེ་ དེ་འདྲ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་དང་བྱིན་རླབས་ཆེན་པོ་དེ་འདྲ་ཡོད་རེད། ང་ཚོའི་སྐྱབས་གནས་མཐར་ཐུག་པ་ཡང་དེ་རེད། ཡིན་པ་ཡང་དེ་མཁས་དབང་ཡང་དེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་དང་ཆབ་སྲིད་ཚང་མ་ལ་མཁས་པ་རེད། མཁས་དབང་ཧ་ལས་པ་ཆེན་པོ་རེད། དེ་འདྲ་ཡིན་དུས་ཁ་སང་དེ་ལས་ལྷག་པའི་ང་ཚོ་ལ་མཁས་དབང་དང་སྐྱབས་རྗེ་དང་ད་མང་པོ་ཡོང་གི་འདུག་བ། དེ་ཚོ་ཡང་ང་ཚོས་བསམ་གཞིག་གཏང་དགོས་ས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་ཐད་ཀར་ཅིག་འབྲེལ་བ་མང་པོ་འགྲན་བསྡུར་བྱུང་གི་འདུག་བ། དེ་ཚོ་ངས་ཡག་པོ་མཐོང་གི་མི་འདུག་ཅེས་ནས། ད་ལྟ་དེ་ལ་ཡ་སྐུ་མདུན་གྱིས་བཀའ་གནང་བཞག་པ་འགྲེལ་བཤད་རྒྱབ་པ་གས་གང་མི་མཛད་རེད་དོན་དུ་རོ་གསུང་གི་འདུག་བ། འགྲེལ་བཤད་རྒྱག་མཁན་དེ་ང་ཡིན་ཀོ་ལེ་ག་ལ། ང་སྲིད་སྐྱོང་ཞིག་རེད་བ། དེའི་ཉིན་མོ་གི་ལས་རིམ་འགྲོ་བསྡད་པའི་སྐབས་དེ་ལ་ཡ་སྐུ་མདུན་གྱི་གསུང་འཕྲིན་འདི་སྙན་སྒྲོན་ཞུ་མཁན་དེ་ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་གྱིས་གནང་བ་རེད། ཡིན་ནའི་སྐབས་དེ་དུས་ས་གནས་འགོ་འཛིན་ད་དུས་རྒྱུན་དུ་ནས་ས་གནས་མི་མང་རང་ལ་གསུང་བསྡད་ཀྱི་ཡོད་དུས་ཙམ་པ་མི་མང་གི་དོ་སྣང་དེ་ག་ཞིག་མ་སྤྲད་པ་བྱས་བྱས་རྒྱབ་ལོགས་ནས་ཏེས་བ་ལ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 ་སྐད་ཆ་མང་པོ་བཤད་བསྡད་སོང་། ངས་ད་ག་རང་ཞུས་པ་ཡིན། ཕ་གིར་དེ་ཞུ་དགོས་ཡ་དེ་འགྲེལ་བཤད་ཞུ་དགོས་ཡ་དེ། རྒྱལ་བ་རིན་པོ་ཆེས་བཀའ་བརྩི་དགོས་ཀྱི་ཡོད་ན་དང་པོ་རྒྱལ་བ་རིན་པོ་ཆེའི་བཀའ་རྟོགས་དགོས་རེད་བ། བཀའ་སློབ་མར་སྙན་སྒྲོན་ཞུ་བའི་སྐབས་ལ་མི་མང་གིས་གསལ་པོ་ཅིག་མ་གོ་བ་ཡིན་ན་བཀའ་རྟོགས་ཐུབ་ཡ་ཡོད་མ་རེད་བ། བཀའ་རྟོགས་མ་ཐུབ་ན་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་གྲོས་ཚོགས་ནང་ལོགས་ལ་བསམ་བློ་མ་མཐུན་པ་ཡོང་གི་ཡོད་ན་དེ་ལ་ཡ་བསམ་ཚུལ་གང་ཡང་མེད། ག་རེ་ཟེར་ན་འཛམ་བུ་གླིང་འདི་ནང་ལོགས་མི་དུང་ཕྱུར་80ཐམ་པ་ཡོད་རེད། ད་ག་གཟུགས་པོ་མི་འདྲ་དུང་ཕྱུར་80ཡོད་པ་ནང་བཞིན་བྱས་ནས་བསམ་བློ་དུང་ཕྱུར་མི་འདྲ་ཡོད་80ཐམ་པ་ཡོད་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས། ད་ལྟ་སོ་སོའི་ལུང་པ་སོ་སོའི་ལག་ཏུ་རག་མེད་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོའི་བཀའ་མོལ་གསུང་སྟངས་དང་ཆ་ཤས་བླང་སྟངས་ཚོ་ཚད་དང་ལྡན་པ་ཅིག་བླང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་བོད་པ་འདི་ག་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་སྒྲིག་འཛུགས་ཡོད་པ་དེ་ཚད་དང་ལྡན་པ་ཅིག་ཡག་པོ་ཅིག་བཟོས་ཅིག་སྤྱི་ཚོགས་ནང་ལོགས་གླེང་སློང་བྱུང་མི་དགོས་ཡ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི། དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ག་རེ་ཟེར་ང་ཚོ་ལན་རག་གི་འདུག་ག་རེ་བྱེད་ཀྱི་ཡོད་རེད་བཙན་བྱོལ་ནང་ལོགས་ལ། རྒྱ་ནག་གཞུང་གིས་བེད་སྤྱོད་ཞེ་པོ་ཞིག་བཏང་གི་འདུག་དེའི་ནང་ལ་སྐད་ཆ་བཤད་བཞག་པ་ཚོ་མང་པོ་ཅིག་རྒྱ་ནག་གཞུང་གིས་ད་བེད་སྤྱོད་བཏང་གི་རེད་བ། བཏང་གི་རེད། འདི་ཧང་སང་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་ཡ་དངངས་འཚབ་ཅིག་སླེབས་ཀྱི་ཡོད་རེད། འདི་དངངས་འཚབ་སླེབས་མ་དགོས་ཡ་ཅིག་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་ང་ཚོ་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ཁོ་ཚོའི་ནང་ལོགས་ནས་དཀའ་ངལ་འཕྲད་བསྡད་པ་འདི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འཕྲོད་ཐུབ་པ་བྱེད་ཡ་དང་། རྒྱལ་སྤྱི་ནས་ཚུར་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་གྲངས་ཀ་དེ་ང་ཚོ་ཉམས་དཔྱད་ཞིབ་བྱས་བྱས་ད་དུང་ཤུགས་ཆེ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ཚོ་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ཀོ་ལི་གྷལ་གཞིས་ཆགས་ཚུགས་ནས་ལོ་ངོ་50འཁོར་བའི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བསྩལ་བའི་ནང་དོན་གལ་གནད་ཆེ་བ་ཞིག་སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མང་ཚོགས་ལ་འགྲེལ་བརྗོད་གནང་བ་ཞིག་དང་། ཁ་སང་སེར་སྨད་མཁན་པོ་བཀྲ་ཤིས་ཚེ་རིང་མཆོག་ནས་ཀྱང་གསུང་འཕྲིན་འདིའི་སྐོར་མང་ཚོགས་ལ་ལྗགས་ཀློག་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ངས་དུམ་བུ་མཐའ་མ་དེ་མར་ཀློག་གི་ཡིན། དེ་ཚང་མས་རྒན་གཞོན་ཚང་མས་ཡག་པོ་ཅིག་གསན་རོགས་བྱེད། བོད་ཤར་ཕྱོགས་ཁམས་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་བོད་མི་མང་པོ་འཛིན་བཟུང་བྱས་ཤིང་། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་གསུམ་ཁ་བྲལ་གཏོང་ཐུབ་མེད། འདི་མ་མཁྱེན་པ་མི་འདུག་ག་མ་མཁྱེན་པ་ཡོད་མ་རེད། གཞིས་ལ་ལུས་པའི་བོད་མི་རྒན་བྱིས་ཚོ་སྐྱ་སེར་ཚང་མ་གིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས། རྒྱ་ནག་དམར་པོས་ཀྱིས་ག་ཚོད་ཀྱི་སྡུག་སྦྱོང་བྱས་ཡོད་པ་ཡིན་ན་ཡང་། ཆོལ་གསུམ་ཁ་བྲལ་བཏང་ཐུབ་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་འདི་བཀའ་གནང་ཡོད་རེད། ད་རྡོག་རྡོག་ཞུས་ན། འོན་ཀྱང་། འདི་ཕྱོགས་ཟེར་ཏེ་ང་རང་ཚོ་ད་ལྟ་རྒྱ་གར་གྱིས་མཚོན་པའི་རང་དབང་ཡོད་པའི་རྒྱལ་ཁབ་ནང་ལ་བཞུགས་མཁན་ཚོ་རེད། འོན་ཀྱང་འདི་ཕྱོགས་རང་རེའི་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི། མཁྱེན་སོང་ང་། ངས་ཡང་བསྐྱར་ཅིག་ཀློག་གི་ཡིན། འོན་ཀྱང་འདི་ཕྱོགས་རང་རེའི་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་། ཅོལ་ཆུང་ཟེར་ན་མ་མཁྱེན་པ་ཡིན་ན་རྒྱབ་ཆུང་ཆུང་། རྒྱ་ཆེན་པོ་བསམ་བློ་མ་བཏང་མཁན། ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་དམངས་ཚང་མས་ཅི་ནས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས། རྗེས་འཛིན་སྨོན་ལམ་བཅས། ཤཱཀྱའི་དགེ་སློང་ཆོས་སྨྲ་བ། ཏཱ་ལའི་བླ་མས་རབ་བྱུང་17པའི་ཆུ་ཡོས་ཟླ་བ་12པའི་ཚེས་27། ཕྱི་ལོ་2124། སྤྱི་ཟླ་2པའི་ཚེས་7ལ། རྩ་བའི་གི་བཀའ་སློབ་འདི་ད་གིན་ངས་ཞུས་པ་ནང་བཞིན་ཀོ་ལི་གྷལ་གྱི་ལོ་50འཁོར་བའི་འདི་ལ་ཕེབས་པའི་བཀའ་སློབ་ཅིག་རེད། ཡིན་ན་ཡང་དུམ་བུ་མཐའ་མ་འདི་ང་རང་ཚོ་ཚང་མ་ལ་དེ་མཁྱེན་དགོས་ཡ་དང་། བློ་ལ་བཞག་དགོས་ཡ་དང་། ལག་ལེན་བསྟར་དགོས་ཡ་གི་བཀའ་སློབ་ཅིག་རེད། བཀའ་སློབ་འདིའི་ནང་ལ་ཞེ་ས་མ་སུན་ན་ཚིག་ཧ་ཅང་གི་ང་རང་ཚོ་ཚང་མ་བསམ་བློའི་ནང་ལ་དངངས་སྐྲག་སྐྱེ་དགོས་ཡག་གི་ཚིག་བེད་སྤྱོད་བཏང་གནང་ཡོད་རེད། ཞབས་འདྲེན་དང་བློ་ཕམ་གྱི་གནས་འདི་གསུངས་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་དགོངས་པ་ཡག་པོ་བཞེས། འོ་དེ་བྱས་ནས་ངས་འདི་ཀློག་ཡག་གི་དགོས་པ་དེ། ད་ལྟ་ང་རང་ཚོ་ཅིག་སྐྱབས་བཅོལ་ལ་བསྡད་ཡོད་པ་ཡིན་དུས། སྐྱབས་བཅོལ་ལ་བསྡད་པའི་རིང་དེ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་འཚོ་ཞིང་བཞུགས་པའི་སྐབས་དེ་ལ། ང་རང་ཚོ་གི་བདེན་མཐའ་གསལ་ཡག་གི་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན། ཏན་ཏན་ཕན་ཐོགས་ག་རེ་ཟེར་དགོས་རེད། འདོད་དོན་འགྲུབ་ཐུབ་ཀྱི་རེད་བསམ་པའི་བསམ་བློ་ཡོད། འདི་ཡིན་དུས་འདིའི་ཆ་ནས་ངས་འདི་ཞུས་པ་ཡིན། འདི་ཀློག་ཡག་དེ་ཡང་དགོས་པ་འདིའི་ཆ་ནས་ཀློག་པ་ཡིན། འོ་འདི་ཚང་མས་ཐུགས་ལ་འཇགས་རོགས་གནང་། བཀའ་དྲིན་ཆེ། ཀོ་ལི་གྷལ་དོན་ལྡན་གླིང་གི་གཞིས་ཆགས་གནས་སྡོད་བོད་མི་ཡོངས་དང་། དགེ་ལས་སློབ་ཕྲུག་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ད་རིང་ཀོ་ལི་གྷལ་དོན་ལྡན་གླིང་རུབ་སྟོད་གཞིས་ཆགས་དབུ་བརྙེས་ནས་ལོ་50འཁོར་བའི་གི་དུས་སྟོན་འདི་ལ་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་དུས་སྟོན་འདི་དང་སྟབས་བསྟུན་བྱས། ད་གིན་ས་གནས་འགོ་འཛིན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདི་སྙན་སྒྲོན་གནང་བ་རེད། ང་འདི་མདུན་དེ་བསྡད་དེ་ཡོད་རེད། རྣམ་པ་ཚོ་རྒྱབ་ལོགས་ནས་པ་ལ་པ་ལ་པ་ལ་ཅེས་ལབ་བསྡད་ཀྱི་འདུག་བྱས་ཙང་སྐུ་མདུན་གྱི་གསུང་འཕྲིན་འདི་གའི་འདི་ངེས་པར་དུ་ཚིག་རེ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 ་བྱས་བྱས་དོ་སྣང་བྱས་ནས་གསན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་ཁ་སང་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད་པ། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་མ་རྟོགས་པ་བྱས། སོ་སོ་སོ་སྣང་བ་དག་ནས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད་མདོག་མདོག་འདྲ་བྱས། ཡིན་ནའི་ལས་ཀ་བྱེད་ཡ་དེ་ཚང་མ་ལོ་སྤོར་ཅོག་ལོག་ནས་བྱས་བསྡད་ཡ་དེ་གཙོ་བོ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་པ་ཇི་བཞིན་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་། ད་རིང་ཕོ་བྲང་ནས་བཀའ་ཡིག་ཕེབས་བཞག་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་བཀའ་ཡིག་ཕེབས་བཞག་པ་འདི། དོན་དག་ཤོག་ལྷེ་གཅིག་མ་གཏོགས་ཡོད་མ་རེད། གཅིག་ནང་དོན། ཡིན་ནའི་འདི་འགྲེལ་བཤད་ཞུ་དགོས་བྱུང་ན་ཨ་ནི་གཏིང་ཟབ་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ད་ནི་འདི་ན་མ་དབུ་འཛུགས་གནང་པའི་སྐབས་ལ་ཡང་། གང་ལྟར་རང་ཅག་བཙན་བྱོལ་དུ་འབྱོར་རྗེས་གཞིས་ཆགས་ཟུར་འཛུགས་དགོས་པའི་དམིགས་དོན་ནི། གཞིས་ཆགས་བཙུགས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མི་འབོར་ཆེ་ཞིང་ས་རྒྱ་ཆེ་བའི་རྒྱ་གར་གྱི་ཡུལ་གྲུ་ཁག་ནང་རིམ་གྱིས་སིམ་སྟེ་ཁ་ཐོར་དུ་མི་འགྲོ་བ་དང་། ད་དེ་ནས་ཚིག་དུམ་བུ་མཐའ་མ་དེ་ནང་ལོགས་ལ་ཡང་། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་ཁ་བྲལ་གཏོང་ཐུབ་མེད་ཟེར། འདི་གསལ་པོ་ཞེ་པོ་ཅིག་བཀའ་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས། བོད་ནང་ལོགས་ལ་ཡིན་པ་ཡིན་ན། མདོ་སྟོད་ནས་ཡིན་ན་འདྲ་འདུག་མདོ་སྨད་ནས་ཡིན་ན་འདྲ་འདུག་དབུས་གཙང་ནས་ཡིན་པ་ཡིན་ན་འདྲ་འདུག་ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་ནས་བཙན་འོག་ལ་ཚུད་དེ་ཡོད་རེད་དེ། དཀའ་ངལ་མང་པོ་ཅིག་འཕྲད་དེ་ཡོད་རེད་དེ། བོད་ནང་ཡོད་མཁན་བོད་པ་དེ་གའི་རྡོག་རྩ་གཅིག་སྒྲིལ་འདུག་ཨ། འོན་ཀྱང་། ད་འདི་དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད་རེད། འདི་ཕྱོགས། རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་དེ་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ད་བསམ་བློ་ཆུང་ཆུང་ཞེ་པོ་བཏང་བསྡད་མཁན་བུ་སུ་དོག་པོ་ཞེ་པོ་དེ་འདྲ་ཡོད་བསྡད་མཁན་དེ་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་བྱས། ད་ཕྱོགས་རིས་དེ་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ནས་ཡོང་བསྡད་ཀྱི་འདུག་བ། ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན། བློ་ཕམ་གྱི་གནས་ཡིན་པས། ད་འདི་སྐུ་མདུན་བཀའ་གསལ་པོ་གནང་གི་འདུག་བ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་ཡག་གི་གནས་རེད་ད། དེ་ཚོ་མགོ་ཚོས་པ་བྱ་བ། གནད་འགག་ཆེ་བ་འདི་ཚོ་རེད་ད། ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་དམངས་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས་ཞེས་འདི་གསུངས་ཡོད། སེར་མོ་བ་ཡིན་ནའི་རེད། སྐྱ་བོ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ཚང་མ་ལོག་འདི་ལ་ཡང་ཐུགས་གཟབ་གནང་དགོས་རེད། གཟབ་གཟབ་གནང་དགོས་རེད་ཞེས་འདི་གསུང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་གནང་ཡག་གི་ད་གཙོ་བོ་འདི་ནང་དོན་འདི་འདི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ད་རིང་ཁྱེད་རང་ཚོ་དེ་འཛོམས་ཀྱི་ཡོད་རེད། དགའ་དགའ་སྤྲོ་སྤྲོ་གནང་གི་རེད། ཡིན་ནའི་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་གིས་མར་བཀའ་གནང་བཞག་པ་དེ་སྙིང་ལ་བཅངས་ནས། རེད་བ། ཉི་མ་རེ་རེ་རེ་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཅིག་གིས་སོ་སོས་ལས་ཀ་ག་རེ་བྱས་འདུག་མི་ལ་ག་རེ་བཤད་འདུག་ཕན་ཐོགས་པ་ག་རེ་བྱུང་འདུག་གནོད་སྐྱེལ་བ་ག་རེ་བྱུང་འདུག་དེ་གས་དེ་མར་སོ་སོ་སོ་བརྟག་དཔྱད་བྱེད་ཐུབ་ཡག་གི་ནུས་པ་ཅིག་སླེབས་དགོས་པ། འདི་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་བཏང་གནང་གི་ཡོད་པ་ནང་བཞིན་ང་ཚོ་སྲིད་སྐྱོང་མི་མང་གིས་བདམས་བཞག་ཡིན་ན་རེད། བཀའ་བློན་བཀའ་ཤག་ནང་ལ་ཡོད་བསྡད་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་བྱེད་ཡིན་པ་ཡིན་ནའི་རེད། འོ་དེ་ས་གནས་ལ་ཡང་ལས་བྱེད་ཡིན་པ་ཡིན་ནའི་རེད། ཚང་མ་ལོག་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་མདུན་ལ་ཡང་གཅིག་བཤད། རྒྱབ་ལ་ཡང་གཞན་པ་གཅིག་བཤད། དེ་འདྲའི་མ་ཡིན་པ། རེད་བ། ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་སོ་སོ་དང་སོ་སོའི་གི་ཉེ་འཁོར་གྱི་ཁེ་ཕན་ཙམ་དུ་མ་ཡིན་པའི་གི་སྤྱི་ལ་ཁྱབ་པའི་གི་ཁེ་ཕན་སྒྲུབ་ཡ་གི་ཆེད་དུ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཛིན་སྐྱོང་བཀའ་ཤག་ངོས་ནས་ད་ལྟ་བར་དུ་གྲོས་ཚོགས་ལ་ལན་མང་ཞུས་པ་ཡིན། མང་ཚོགས་ནང་ལོགས་ལ་ལན་མང་ཞུས་པ་ཡིན། བཀའ་ཤག་གི་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་འདྲ་འདུག་སྤྱི་ཚོགས་བདེ་དོན་གྱི་ལས་དོན་ཡིན་པ་ཡིན་ནའི་འདྲ་འདུག་ལས་དོན་གང་བྱེད་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་གཙོ་བོ་ལ་བཞག་པའི་ཐོག་ནས། ཨ་ནི་ཐབས་ཇུས་འདི་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་སོ་སོས་རིག་པ་བཏང་ནས་ཨ་ནི་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ལས་དོན་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་རྡ་རམ་ས་ལ་ནས་ཡིན་པ་ཡིན་ནའི་དམངས་གཙོའི་ཀ་བ་གསུམ་དེ་མཉམ་རུབ་བྱས་བྱས་བྱས་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ང་ཚོའི་ནུས་པ་དེ་མི་འདྲ་ཞིག་ཐོན་གྱི་རེད།